ཐོག་མ་ད་ད་རེས་ཀྱི་གསན་གཟིགས་གནང་མཁན་རྣམ་པ་ཚོ་ཚང་མ་ལོག་ལ་ཡ་ངའི་སམ་བྷོ་ཊ་ཅན་ད་ག་རི་གི་ཨ་ནི་སློབ་གྲྭའི་གི་དགེ་རྒན་དེ་རེད། དེ་ག་ནང་བཞིན་སློབ་ཕྲུག་རེད། ཨ་ནི་དེ་ག་ནང་བཞིན་ལས་བྱེད་ཚང་མའི་ཚབ་ཞུས་ནས་ཨ་ནི་རྣམ་པ་ཚོ་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་འདི་དང་མཉམ་དུ་ད་རེས་ང་ཚོ་ད་ལྟ་དབུ་ཞྭ་ཕུན་ཚོགས་གླིང་དུ་ཨ་ནི་ལྟེ་གནས་བྱས་པའི་གི་ཨ་ནི་ད་ལྟ་སམ་བྷོ་ཊ་ཅན་ད་ག་རི་གི་ཨ་ནི་ལོ་རྒྱུས་སྙིང་བསྡུས་ཅིག་རྣམ་པ་ཚོ་ལ་ཡ་མར་དུ་ཞུ་བ་ཡིན་ན། ད་རྣམ་པ་ཚོ་ཚང་མས་ཀྱི་མཁྱེན་གསལ་རེད། 1959་ལ་ཡ་ང་རང་ཚོ་བོད་ནང་ལོགས་ལ་ཡ་དཀའ་ངལ་ཞེ་པོ་བྱུང་བྱས་བྱས་ནས་ཨ་ནི་འདི་ནས་ང་རང་ཚོ་ཚང་མ་བྲོས་བྱོལ་ལ་ཡ་སླེབས་བྱས་བྱས་ནས་ཨ་ནི་ད་བཙན་བྱོལ་གྱི་གནས་སྟངས་སུ་འདུག་སེ་གྱར་ཡོད་རེད། ད་ཡིན་པས་ན་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་དྲིན་དང་ཨ་ནི་དགོངས་པ་ཉག་གཅིག་ལ་ཡ་བརྟེན་བྱས་བྱས་ནས་ཨ་ནི་ཅིག་མ་འོངས་པ་ཨ་ནི་བོད་པའི་གི་མི་རབས་དེ་ཚོ་ལ་ཡ་དེང་དུས་ཀྱི་ཤེས་ཡོན་དང་ཨ་ནི་མཉམ་དུ་ལ་ཡ་བོད་པའི་གི་སྲོལ་རྒྱུན་གྱི་ཤེས་ཡོན་ལྡན་པའི་གི་ཨ་ནི་ཅིག་གི་ཡོང་ཡག་གི་ཆེད་དུ་ཨ་ནི་རྒྱ་གར་གྱི་ཨ་ནི་སྲིད་བློན་པཎྜི་ཏ་ནེ་རུ་ལ་ཡ་རེ་འདུན་ཞུས་པ་ནང་བཞིན་ཨ་ནི་ད་ལྟ་འདུག་སེ་བྱས་རྒྱ་གར་ནང་ལོགས་ལ་ཡ་ཨ་ནི་བོད་སློབ་ཚོགས་པ་ཟེར་བྱས་བྱས་ནས། ཨ་ནི་ང་རང་ཚོ་CST་ཟེར་བྱས་བྱས་ནས་Central School for Tibetans་ཟེར་བྱས་བྱས་ནས་ད་སློབ་གྲྭ་མང་པོ་ཞིག་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ང་ཚོའི་སློབ་གྲྭ་ཆ་བཞག་པ་ཡིན་ན། ད་སློབ་གྲྭ་འདི་གི་ནང་ག་ཚོད་རེད། སྡེ་ཚན་འདི་གི་ཁྱབ་ཁོངས་ནས་ད་སློབ་གྲྭ་གཅིག་འདུག་སེ་ཆགས་བསྡད་ཤག་ཨ་ནི་ད་སློབ་གྲྭ་འདི་ག་དུས་འགོ་བཙུགས་འདུག་ཞུས་པ་ཡིན་ན་1963་ལ་ཡ་ཐོག་མར་འདུག་སེ་འགོ་བཙུགས་ཤག་ཞུ་ཡ་ཡིན། ཨ་ནི་འདི་ནས་སྐབས་དེ་དུས་སྐབས་ལ་ཡ་དགེ་རྒན་ལས་བྱེད་བཞི་དང་ཨ་ནི་ཕྲུ་གུ་66་འདུག་སེ་བྱས་ནས་ད་འགོ་བཙུགས་ཡོད་རེད། ཨ་ནི་འགོ་ཚུགས་ནས་བྱས་བྱས་བྱས་ནས་ཨ་ནི་ད་ད་ལྟ་བར་དུ་ཡ་རྒྱ་གར་གཞུང་གི་ཨ་ནི་རོགས་སྐྱོར་རེད། དེ་ག་ནང་བཞིན་གྱི་འཛིན་སྐྱོང་གི་མཐུན་འགྱུར་རེད། ཆ་ཚང་གནང་བྱས་བྱས་བྱས་ནས་ཨ་ནི་འདུག་སེ་མར་འགྲོ་བསྡད་པའི་གི་ཨ་ནི་ད་སློབ་གྲྭ་ཞིག་འདུག་སེ་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ཕྱི་ལོ་1979་སྤྱི་ཟླ་2་པའི་གི་ཚེས་4་ལ་ཡ་ཨོ་རི་ས་ཨ་ནི་ཕུན་ཚོགས་གླིང་ལ་ཡ་ཨ་ནི་འདུག་སེ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་འདུག་སེ་གནང་ཡོད་རེད། ཨ་ནི་སྐབས་དེ་དུས་སྐབས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་མར་ཆེད་དུ་སློབ་གྲྭ་ལ་ཡ་ཕེབས་བྱས་ནས་ཨ་ནི་སློབ་གྲྭའི་གི་དབུ་འབྱེད་འདུག་སེ་མར་གནང་ཤག་ཅེས་ཞུ་ཡ་ཡིན། ཨ་ནི་འདི་ནས་ད་རྒྱ་གར་གྱི་བོད་སློབ་འཛིན་ཚོགས་ཀྱི་འཛིན་སྐྱོང་རེད། དེ་ག་ནང་བཞིན་སློབ་སྤྱི་གོང་མ་མང་པོ་གིས་དཀའ་ལས་བརྒྱབ་ཡོད་རེད། དེ་ག་ནང་བཞིན་དགེ་རྒན་ལས་བྱེད་ཀྱིས་དཀའ་ལས་བརྒྱབ་ནས་ཨ་ནི་འདུག་སེ་བྱས་བྱས་ནས་ཨ་ནི་བོད་པའི་ཕྲུ་གུ་མང་པོ་ལ་ཡ་ཨ་ནི་ཤེས་ཡོན་འདུག་སེ་སྤྲད་ཐུབ་པ་གི་གནས་སྟངས་བྱུང་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ད་ཡིན་པས་ན་ཡང་2018་ཀྱི་སྤྱི་ཟླ་5་པའི་གི་ཚེས་5་རེད་བ་ལ་ཨ་ནི་ད་ང་ཚོ་རྒྱ་གར་བོད་སློབ་འཛིན་ཚོགས་ཀྱི་ཨ་ནི་ང་རང་ཚོ་ད་བོད་མི་སྒྲིག་འཛུགས་ལ་ཡ་འདུག་སེ་མར་རྩིས་ཕུལ་བྱས་བྱས་བྱས་ནས་ཨ་ནི་ད་ལྟའི་ཆ་ལ་ཡ་སམ་བྷོ་ཊའི་ཁྱབ་ཁོངས་ཀྱི་ནང་ལོགས་ལ་ཡ་ཚུད་བསྡད་པའི་གི་ཨ་ནི་སློབ་གྲྭ་ཞིག་འདུག་སེ་ཆགས་བསྡད་ཡོད་ཅེས་ཞུ་ཡ་ཡིན། ཨ་ནི་ད་སློབ་གྲྭ་འདི་གི་ད་དམིགས་ཡུལ་གཙོ་བོ་འདི་རྩིས་ལེན་ཟིན་པའི་རྗེས་ལ་ཡ་ད་ཅིག་སློབ་གྲྭ་འདི་གི་ཁོར་ཡུག་ནང་ལོགས་ལ་ཡ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཏན་འབེབས་གནང་བའི་གི་ཤེས་ཡོན་སྲིད་བྱུས་ཨ་ནི་ལག་བསྟར་ད་འདུག་སེ་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་ཅེས་ཞུ་ཡ་ཡིན། ཨ་ནི་ད་ལྟའི་ཆ་ལ་ཡ་སློབ་གྲྭ་འདི་ནང་ལོགས་ལ་ཡ་ཕྲུ་གུ་102་དང་དེ་ག་ནང་བཞིན་གྱི་དགེ་རྒན་17་བྱས་བྱས་བྱས་དགེ་རྒན་ལས་བྱེད་17་བྱས་བྱས་བྱས་ནས་འདུག་སེ་ཆགས་བསྡད་ཡོད་རེད་ཅེས་འདི་རྣམ་པ་ཚོ་ལ་ཅིག་ཞུ་ཡ་ཡིན། ད་འདི་དང་མཉམ་དུ་ད་ལྟ་ང་ཚོའི་ཨ་ནི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་ཨ་ནི་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་གི་མཐུན་འགྱུར་འོག་ལ་ཡ་ད་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་ད་ཅིག་ང་རང་ཚོའི་ད་ཅིག་ཡར་རྒྱས་ཧང་སང་ཡ་གི་ཡག་པོ་ཞིག་འདུག་སེ་འགྲོ་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་འདི་ཡང་ད་ཅིག་ཕྲུ་གུ་ཚོ་ལ་ཡ་དམིགས་བསལ་གྱི་དགོས་མཁོ་ཡོད་པའི་གི་ཨ་ནི་དཔེ་མཛོད་ཀྱི་མཐུན་རྐྱེན་འདི་ད་ཧང་སང་ཡ་ཡག་པོ་ཞིག་འདུག་སེ་སྦྱར་ཐུབ་ཡོད་རེད། དེ་ག་ནང་བཞིན་གྱི་གློག་ཀླད་ཀྱི་ཨ་ནི་མཐུན་རྐྱེན་ཆ་ཚང་ཞིག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ནས་ད་འཛིན་ཁང་གི་ཉམས་གསོ་འདི་ག་ལ་གང་འཚམ་ཡག་པོ་གྲུབ་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་ད་འདི་དང་མཉམ་དུ་ད་ལྟ་མ་འོངས་པ་ལ་ཡ་ད་ཅིག་ད་ལྟ་འཐུང་ཆུ་རེད། དེ་ག་ནང་བཞིན་གྱི་ད་ཅིག་སྲིན་པོའི་ཐང་སྟེང་རེད། དེ་ག་ནང་བཞིན་གྱི་ཚོགས་ཁང་རེད། སློབ་གྲྭའི་ཡིག་ཚང་རེད། ཨ་ནི་ད་དེ་འདྲའི་མང་པོ་ཅིག་ཨ་ནི་ད་ལྟ་འདུག་སེ་ཅིག་མར་ག་སོགས་རེད། ཡར་རྒྱས་བཏང་ཡག་གི་འཆར་གཞི་ནང་ལ་འདུག་སེ་མར་བཞག་ཡོད་རེད། ཨ་ནི་བཞག་པ་གཞིར་བཟུང་གིས་ད་མགྱོགས་པོ་ཅིག་ཨ་ནི་ཡར་རྒྱས་འགྲོ་ཡག་གི་ང་ཚོ་རེ་བ་ཞུ་གི་ཡོད་ཅེས་ཨ་ནི་འདི་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ད་ཨོ་རི་ས་ཕུན་ཚོགས་གླིང་གི་ནང་ལོགས་ལ་ཡ་ཨ་ནི་ད་ལྟ་དེ་ང་ཚོ་སམ་བྷོ་ཊ་ཅན་ད་ག་རི་ཆ་བཞག་པ་ཡིན་ན་འཛིན་གྲྭ་6་པ་ནས་10་པ་བར་དུ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་གཞི་རིམ་འོག་མ་ཆ་བཞག་པ་ཡིན་ན་སྔས་མ་ཡིན་པ་ན་གཉིས་ཡོད་རེད། མ་ཧིན་དར་གར་ལ་གཅིག་དང་དེ་ག་ནང་བཞིན་གྱི་ལོ་པར་སིང་ལ་གཅིག་འདུག་སེ་ཆགས་བསྡད་ཡོད་རེད། ད་ཡིན་པས་ན་ཕྱིས་སུ་ཡ་ཤེས་རིག་གི་བཀོད་ཁྱབ་རེད། དེ་ག་ནང་བཞིན་གྱི་ད་འདུག་སམ་བྷོ་ཊ་གི་ལམ་སྟོན་བྱས་བྱས་བྱས་ནས་ད་ལྟའི་ཆ་ལ་ཡ་ཨ་ནི་གཞི་རིམ་འོག་མ་གཉིས་མཉམ་དུ་མར་འདུས་བྱས་བྱས་ནས་ཨ་ནི་ད་ལོ་པར་སིང་ལ་འདུག་སེ་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་།